ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་བསྟན་འཛིན་རྣམ་རྒྱལ་ཡིན། སྤྱི་ལོ་2026ལོའི་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོ་སླེབས་ལ་ཉེ་བ་དང་བསྟུན། འདི་ག་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ཀྱི་མཁྱེན་རྟོགས་ཀྱི་སླད་དུ། སྤྱི་འཐུས་ཀྱི་འོས་མི་བཞེངས་མཁན་མི་འགྲོ་གསར་བ་རྣམས་ངོ་སྤྲོད་ཞུ་བཞིན་པ་ལྟར། འདི་ཉིན་ལེ་ཚན་ནང་ལྷོ་བྱང་ཨ་རི་དང་ཡུ་རོབ་དང་ཨ་ཧྥེ་རི་ཁའི་མི་འགྲོ་ཁག་ཅིག་ངོ་སྤྲོད་ཞུས་ཡོད། ང་ཚོའི་དེ་རིང་གི་ལས་རིམ་དེའི་ནང་། སྐབས་18པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་རྒྱ་བལ་འབྲུག་གསུམ་ཕུད་པའི་ཨེ་ཤི་ཡ་དང་ཨོ་སི་ཀྲོ་ལི་ཡ་ཨེ་ཤི་ཡ་བརྒྱུད་ནས་སྤྱི་འཐུས་འོས་མིར་བཞེངས་མཁན་གྱི་མི་འགྲོ་གསར་བ་རྣམས་ངོ་སྤྲོད་ཞུ་གི་ཡིན། རྩ་བའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ནང་རྒྱ་བལ་འབྲུག་གསུམ་ཕུད་པའི་ཨེ་ཤི་ཡ་དང་ཨོ་སི་ཀྲོ་ལི་ཡ་ཨེ་ཤི་ཡ་སྤྱི་འཐུས་དེ་བཞིན་སྤྱི་ལོ་2015ལོ་ནས་འགོ་འཛུགས་གནང་བ་ཞིག་ཡིན་པ་དང་། གདོང་འདུས་སྐྱིད་འཛོམས་ལགས་ནི་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ནང་རྒྱ་བལ་འབྲུག་གསུམ་ཕུད་པའི་ཨེ་ཤི་ཡ་དང་ཨོ་སི་ཀྲོ་ལི་ཡ་ཨེ་ཤི་ཡ་སྤྱི་འཐུས་ཐེངས་དང་པོ་དེ་ཡིན་པ་རེད། ད་ལྟའི་ཆར་སྐབས་17པའི་རྒྱ་བལ་འབྲུག་གསུམ་ཕུད་པའི་ཨེ་ཤེ་ཡ་དང་ཨོ་སི་ཀྲོ་ལི་ཡ་ཨེ་ཤེ་ཡ་སྤྱི་འཐུས་ནི་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས་ཆགས་ཀྱི་ཡོད་པ་རེད། སྤྱིར་སྔོན་འགྲོའི་འོས་བསྡུ་ཆེན་མོ་ནང་མང་ཚོགས་ནས་བཙན་བྱོལ་བོད་མིའི་བཅའ་ཁྲིམས་གཞིར་བཟུང་སྤྱི་འཐུས་ཀྱི་འོས་ཆོས་ཚང་བའི་མི་སྣ་སུ་འདྲ་ཞིག་ལ་འོས་འཕེན་ཆོག་ཀྱང་། འདི་ག་རླུང་འཕྲིན་ཁང་གིས་རྒྱུས་ལོན་བྱས་པ་གཞིར་བཟུང་བྱས་ན། ཐེངས་འདིའི་འོས་བསྡུ་ཆེན་མོའི་ནང་རྒྱ་བལ་འབྲུག་གསུམ་ཕུད་པའི་ཨེ་ཤེ་ཡ་དང་ཨོ་སི་ཀྲོ་ལི་ཡ་ཨེ་ཤེ་ཡ་ནས་མ་བསྐུལ་དང་བླངས་ཐོག་སྤྱི་འཐུས་ཀྱི་འོས་མིར་ཡོངས་གྲགས་སུ་བཞེངས་མཁན་དེ་རིང་བར་མི་གྲངས་ལྔ་ཆགས་ཀྱི་འདུག་པ་དང་། དེའི་ནང་སྤྱི་འཐུས་ལས་ཐོག་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས་མ་གཏོགས་གཞན་ཚང་མ་གསར་པ་ཆགས་ཀྱི་ཡོད། བོད་མིའི་བླ་ན་མེད་པའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་བཏང་ནས། བོད་ཕྱི་ནང་གཉིས་སུ་ཡོད་པའི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ངའི་མིང་ཁང་གསར་བསྟན་འཛིན་བློ་བཟང་། ད་ལྟ་བསྡད་ས་དེ་མེལ་བོན་ཨོ་སི་ཀྲོ་ལི་ཡ་ཡིན། དེ་རིང་ཨོ་སི་ཀྲོ་ལི་ཡ་ཞེས་སྤྱི་འཐུས་ལངས་བསྡད་ཡོད། འཛམ་གླིང་ས་ཕྱོགས་གང་ས་ལ་བཞུགས་པའི་བོད་རིགས་སྤུན་ཟླ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་ནས་ངའི་མིང་ལ་བློ་བཟང་ལུང་རྟོགས་ཞུ་གི་ཡོད། ང་རང་བསྡད་ས་དེ་ཡིན་ན་ཨོ་སི་ཀྲོ་ལི་ཡ་གི་ནིའུ་ཁ་སལ་ཟེར་ཡ་གི་ད་གྲོང་ཁྱེར་དེ་ལ་ཡིན། ད་ནི་ང་རང་2026གི་ད་ཨེ་ཤི་ཡ་དང་ཨོ་སི་ཀྲོ་ལི་ཡ་ཨེ་ཤི་ཡ་མངའ་ཁུལ་གྱི་སྤྱི་འཐུས་ཀྱི་འོས་མི་ནང་ལ་མཉམ་ཞུགས་བྱེད་ཀྱི་ཡོད། ནོར་ཝེ་བོད་ཀྱི་རླུང་འཕྲིན་ལས་ཁུངས་བརྙན་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། གུས་པ་ནི་ལྷོ་ཁ་བསོད་ནམས་རྡོ་རྗེ་ཡིན། ལྷོ་ཤར་ཨེ་ཤི་ཡ་གི་སྤྱི་འཐུས་འོས་མི་ད་ལྟ་ལངས་ཡོད། བཀྲ་ཤིས་བདེ་ལེགས། ཐོག་མར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྒོ་གསུམ་གུས་ཕྱག་སྔོན་དུ་ཕུལ་བའི་སྒོ་ནས། ངས་ཨོ་སི་ཀྲོ་ལི་ཡས་གཙོས་པའི་ནིའུ་ཛི་ལན། ཐེ་ཝན། ཉི་ཧོང་། རུ་སོག་སོགས་ད་རྒྱ་བལ་འབྲུག་གསུམ་ཕུད་པའི་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་ཁག་གི་ནང་ལ་བཞུགས་པའི་ཨ་ནི་བོད་རིགས་སྤུན་ཟླ་རྣམས་དང་རྒྱ་ཆེའི་གསན་གཟིགས་གནང་མཁན་ཡོངས་ལ་ཨ་ནི་མཛའ་ཞིང་བརྩེ་བའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཁང་གསར་བསྟན་འཛིན་བློ་བཟང་ལགས་ནི་རྒྱ་གར་དུ་སྐྱེས་ཤིང་། ལ་དྭགས་དང་རྡ་སྟེང་བོད་ཁྱིམ་ནས་འཛིན་རིམ་12འགྲིམས་རྗེས། ལོ་ལྔའི་རིང་རྒྱ་གར་བྱང་ཕྱོགས་དང་ལྷོ་ཕྱོགས་ཀྱི་མཐོ་སློབ་ཁང་ནས་དཔལ་འབྱོར་རིག་པའི་ཐོག་གཙུག་ལག་རབ་འབྱམས་པ་བསླབ་པ་མཐར་སོན་བྱུང་འདུག་ལ། སྤྱི་ལོ་2008ལོར་རྒྱལ་སྤྱིའི་སློབ་ཕྲུག་ངོ་བོ་ཐོག་ཨོ་གླིང་དུ་ཕེབས་ཏེ་ཚོང་ལས་གཙུག་ལག་རབ་འབྱམས་པ་དང་སྤྱི་ཚོགས་ཞབས་ཞུའི་ཕྱག་འཁྱེར་ཐོབ་འདུག་ཁོང་རྒྱ་གར་བྷ་རོ་ཌའི་མཐོ་སློབ་འགྲིམ་པའི་སྐབས་སུ་ས་གནས་གཞོན་ནུ་ཚོགས་གཙོ་གནང་མྱོང་ཡོད་པ་དང་། ཨོ་གླིང་དུ་གནས་སྤོས་གནང་རྗེས་སྤྱི་ལོ་2012ནས་2014བར་ཝིག་ཏོ་རི་ཡ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཞོན་དང་། དེ་ནས་སྤྱི་ལོ་2017ནས་2019བར་ཚོགས་གཙོའི་ཐུགས་འགན་བཞེས་འདུག་ལྷག་པར་སྤྱི་ལོ་2020ལོར་ཨོ་གླིང་བོད་དོན་ལྷན་ཁང་གི་འགན་འཛིན་ལྷན་ཚོགས་ནང་ཕྱག་ལས་གནང་བ་དང་། སྤྱི་ལོ་2021ལོར་ཚོགས་གཙོར་འོས་འདེམས་བྱུང་ནས་ད་བར་ལོ་གཉིས་རིང་ཚོགས་གཙོའི་འགན་བཞེས་མུས་ཡིན་པ་རེད། འདི་ལངས་དགོས་ཡས་ཀྱི་རྒྱུ་མཚན་གཙོ་བོ་གསུམ་ཡོད། ཨ་ནི་དང་པོ་དེ་ཨ་ནི་ཨོ་སི་ཀྲོ་ལི་ཡ་སླེབས་ནས་ལོ་18ཅིག་འགྲོ་གི་འདུག་ཨ་ནི་འདིའི་ནང་ལོགས་ལ་ཨ་ནི་སོ་སོ་དུས་དང་རྣམ་པ་ཀུན་ཏུ་ཨ་ནི་བོད་པའི་གི་འཐབ་རྩོད་ནང་ལོགས་མཉམ་ཞུགས་བྱས་དེ་གང་ཟག་ཅིག་དང་ཨ་ནི་གོ་སྒྲིག་བྱེད་ཡ་རབ་དང་རིམ་པ་དེ་འདྲའི་གོ་སྐབས་ཅིག་བྱུང་སོང་། ཨ་ནི་འདི་གས་ཀྱི་ཉམས་མྱོང་ཕུན་སུམ་ཚོགས་པ་ཅིག་ཡོད་པའི་ཐོག་ནས་སྤྱི་འཐུས་ལངས་བསྡད་ཡོད། གཉིས་པ་དེ་ཨ་ནི་སོ་སོ་བོད་པ་འཐབ་རྩོད་པ་ཅིག་ངོ་བོའི་ཐོག་ནས་ལངས་ཀྱི་ཡོད། ཨ་ནི་འཐབ་རྩོད་ནང་ལོགས་ལ་སོ་སོ་ལོ་མང་རིང་ག་མཉམ་ཞུགས་བྱེད་ཡ་དང་དེ་འདྲས་ཀྱི་ཉམས་མྱོང་ཅིག་ཨ་ནི་ཞུ་གཏུག་རྒྱག་ཡ་རེད། ཨ་ནི་སྐད་འབོད་རེད་ལ་སོགས་པ་དེ་འདྲས་མང་པོ་ཅིག་བྱས་ཡོད་དུས་དེ་གས་ཀྱི་ཉམས་མྱོང་ཐོག་ནས་འདུག་སེ་ལངས་ཀྱི་ཡོད། ཨ་ནི་གསུམ་པ་དེ་ང་ཨོ་སི་ཀྲོ་ལི་ཡ་ཤི་ཡ་གི་སྤྱི་འཐུས་ཚད་ལྡན་ཅིག་བྱེད་དགོས་བསམ་བྱས་ནས་འདུག་སེ་ལངས་བསྡད་ཡོད། འདི་དོན་དག་དེ་ག་རེ་ཞུ་གི་ཡོད་ཞུ་བ་ན་ང་ཚོ་མི་མང་གི་ཨ་ནི་བསམ་ཚུལ་རེད། མི་མང་གི་བདེ་སྡུག་རེད། མི་མང་གི་དཀའ་ངལ་རེད། དེ་གས་ཨ་ནི་སོ་སོས་ཉན་འཇོག་བྱས་བྱས་ནས་ཨ་ནི་གྲོས་ཚོགས་ནང་ལོགས་ལ་དེ་གས་ཨ་ནི་བཤད་ཐུབ་པའི་དེ་འདྲས་ཅིག་ངོ་བོ་ཐོག་ནས་སོ་སོ་སྤྱི་འཐུས་ལངས་ཀྱི་ཡོད་ཞུ་ཡ་ཡིན། བློ་བཟང་ལུང་རྟོགས་ལགས་ནི་ཕྱི་ལོ་1975ལོར་བོད་མདོ་སྨད་རེབ་གོང་དུ་སྐྱེས་ཤིང་། སློབ་འབྲིང་མཐར་ཕྱིན་རྗེས་རེབ་གོང་རོང་བོ་དགོན་ཆེན་གྱི་ཆོས་རར་ཞུགས་ཏེ་ལོ་6ལྷག་གི་རིང་བོད་ཀྱི་རིག་གནས་ཀུན་ལ་སྦྱངས་པ་གནང་འདུག། ཕྱི་ལོ་1995ལོར་བོད་རང་དབང་སྐོར་གྱི་ཡིག་ཆ་སྦྱར་འགྲེམས་བྱས་པར་བརྟེན་ལོ་གཅིག་དང་ཕྱེད་ཀའི་རིང་བཙོན་འཇུག་དང་། ཕྱི་ལོ་1997ལོར་རྒྱ་གར་ལ་བཙན་བྱོལ་དུ་འབྱོར་འདུག། ཕྱི་ལོ་1998ནས་2001བར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་གནས་ཁྱབ་སྤེལ་ཁང་དུ་བོད་དོན་ཉམས་ཞིབ་དང་གསར་འགོད་པའི་ཕྱག་ལས་གནང་བ་དང་། ཕྱི་ལོ་2001ལོར་ཨོ་སི་ཀྲོ་ལི་ཡར་ནང་མི་གཞིས་སྤོས་གནང་བ་དང་། ཨོ་གླིང་གི་མཐོ་སློབ་ནང་ལོ་གཉིས་རིང་དབྱིན་ཡིག་དང་ལོ་གཅིག་རིང་སྐད་སྒྱུར་ཐོག་སློབ་གཉེར་གནང་འདུག། ཁོང་གིས་དེ་ནས་ཕྱི་ལོ་2004ནས་2008བར་སིད་ནི་བོད་རིགས་མཐུན་ཚོགས་ཀྱི་དྲུང་ཆེ་དང་བོད་ཡིག་སློབ་གྲྭའི་འབྲེལ་མཐུད་པ། དེ་བཞིན་བོད་དོན་ལྷན་ཁང་དུ་དང་བླངས་ཀྱི་ཕྱག་ལས་སོགས་གནང་བ་མ་ཟད། 2010ནས་2015བར་ཁུན་སི་ལན་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་དང་། ནིའུ་ཀ་སལ་བོད་རིགས་སྤྱི་མཐུན་ཚོགས་པའི་དྲུང་ཆེ། དེ་ནས་ཕྱི་ལོ་2015ལོར་ས་གནས་ནིའུ་ཀ་སལ་གྱི་ཚོགས་གཙོར་འདེམས་ཐོན་བྱུང་འདུག། མ་ཟད་ཕྱི་ལོ་2014ནས་2016བར་བོད་དོན་ལྷན་ཁང་ADCགི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་དང་། ཨོ་གླིང་རྒྱལ་ཡོངས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་གནང་མྱོང་འདུག་ལ། འདས་པའི་ལོ་མང་རིང་དཔེ་དེབ་སྣ་ཚོགས་རྩོམ་སྒྲིག་དང་རྩོམ་སྒྱུར། སྐད་སྒྱུར་སོགས་ཀྱི་ཕྱག་ལས་གནང་མྱོང་ཡོད་པ་རེད་འདུག། ད་ནི་ང་རང་སོ་སོ་སྤྱི་འཐུས་ལ་ལངས་དགོས་ཡ་དེ་ལ་ད་རྒྱུ་མཚན་མང་པོ་ཅིག་ཡོད་རེད། ད་དེ་ནང་ནས་རྒྱུ་མཚན་གལ་ཆེ་ཤོས་དེ་ག་རེ་ཡིན་ཟེར་ན། ད་ང་ཚོ་མི་རབས་རྒན་པ་དེ་ཚོ་རྫོགས་འགྲོ་གི་ཡོད་རེད། དེ་བྱེད་དུས་ང་ཚོ་ད་མི་རབས་གཞོན་པ་ཟེར་ན་རེད། གང་ལྟར་ཀྱང་ང་ཚོ་གི་མི་རབས་འདི་སྒང་ལ་འགན་ཆེན་པོ་ཅིག་སླེབས་བསྡད་ཡོད་རེད། དེ་བྱེད་དུས་སོ་སོ་གི་འགན་ཅིག་ཡོད་རེད་བསམ་ནས་སྤྱི་འཐུས་ལ་ལངས་གི་ཡོད། དམིགས་བསལ་གྱི་ད་ང་རང་ཆབ་སྲིད་བཙོན་པ་ཅིག་ཡིན་པའི་ཆ་ནས། ད་ངོ་མ་རྒྱ་གར་ལ་སྐྱབས་བཅོལ་ལ་ཡོང་དུས་སྒང་ལ་ངའི་ཕ་མ་དང་དེ་ཚོ་གིས་ང་ལ་རེ་བ་ག་རེ་བཅངས་ཡོད་ཟེར་ན། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ཞབས་གཡོག་ལ་བོད་ཀྱི་རྩ་དོན་ཆེད་དུ་ནི་མུ་མཐུད་ནས་ལས་ཀ་བྱེད་དགོས་རེད་ཟེར་ཡ་ད་ཁོ་ཚོ་གི་རེ་བ་ཅིག་ཡོད་རེད། དེ་བྱེད་དུས་ངས་ད་ལྟ་བར་དུ་མི་ལོ་20ལྷག་གི་རིང་དེ་ལ་ཁོ་ཚོ་གི་རེ་བ་དེ་སེམས་ལ་བཅངས་ནས་ད་ལྟ་བར་དུ་ད་ཨོ་སི་ཀྲི་ལི་ཡ་ཡོང་ནས་ང་རང་ལོ་20ལྷག་ཙམ་འགྲོ་གི་འདུག། དེ་བྱེད་དུས་བོད་རིགས་ཚོགས་པ་རེད། བོད་དོན་ལྷན་ཁང་རེད། བོད་དོན་ཞུ་གཏུག་རེད། གང་ཅིའི་ཐད་ནས་ད་ལྟ་བར་དུ་ཨ་ནི་ལས་དོན་དེ་ལ་སོ་སོ་གི་རྦད་དེ་མཚམས་མ་བཞག་ནས་ད་ལྟ་བར་དུ་མཉམ་ཞུགས་བྱེད་བསྡད་ཀྱི་ཡོད། བསོད་ནམས་རྡོ་རྗེ་ལགས་ནི་ད་ལྟའི་ཆར་ཨོ་སི་ཀྲོ་ལི་ཡར་མེལ་བོན་ནང་གནས་བཞུགས་གནང་བཞིན་པ་རེད། ཁོང་ནི་སྤྱི་ལོ་1974ལོར་བོད་ལྷོ་ཁ་མཚོ་སྣ་རྫོང་བཀྲ་མཐོང་ཞེས་ཤོད་དུ་སྐྱེས་ཤིང་། ཆུང་དུས་ནས་སློབ་གྲྭ་དང་དགོན་པའི་ནང་སུམ་རྟགས་དག་གསུམ་སོགས་ལ་སློབ་གཉེར་གནང་འདུག། དེ་ནས་བོད་ནང་གི་ཤིང་ཆ་ལས་སྣོན་བཟོ་གྲྭའི་ནང་ལོ་གསུམ་རིང་རྩིས་པའི་འགན་འཁུར་བཞེས་ཡོད་པ་དང་། ཕྱི་ལོ་2000ལོར་བཙན་བྱོལ་དུ་བྲོས་བྱོལ་དུ་སླེབས་རྗེས་ཤེས་རབ་དགའ་ཚལ་སློབ་གླིང་དུ་དབྱིན་ཡིག་གཉིས་ལ་སློབ་གཉེར་གནང་བ་དང་། སློབ་གླིང་དེ་ནས་འཛིན་རིམ་12དང་ཤེས་ཚད་མཉམ་པའི་ལག་འཁྱེར་ཐོབ་འདུག། དེའི་རྗེས་བོད་མིའི་སྒྲིག་འཛུགས་བདེ་སྲུང་ལས་ཁུངས་ཀྱི་འབྲེལ་ཡོད་འོག་ལོ་མང་ཞབས་ཞུ་བསྒྲུབས་པ་དང་། ལས་ཞོར་དུ་བོད་ཀྱི་སྐད་ཡིག་ཞབས་ཞུ་ཁང་གི་ཚོགས་གཞོན་ལོ་གཉིས་དང་། ལྡེ་ར་ལྡུན་གསར་འབྱོར་ཚོགས་པའི་ཚོགས་གཞོན། དེ་བཞིན་བོད་ཀྱི་93ལས་འགུལ་ཚོགས་པའི་དབུས་རྒྱུན་དང་ཕྱོགས་བཞུགས་རྒྱུན་ལས་བཅས་གནང་འདུག། ང་རང་ལངས་དགོས་པའི་གི་དགོས་པ་རྒྱུ་མཚན་གཙོ་བོ་དེ་ད་རེས་གོ་སྐབས་བཟང་པོ་ཅིག་རེད་བསམ་སོང་། ང་རང་སྔས་མ་ཅིག་ལངས་ཡིན་ཏེ། ཨ་ནི་དམངས་གཙོའི་གི་ཐོབ་ཐང་དང་ལས་འགན་དེ་ག་དུས་ཡིན་ནའི་གུས་པ་ང་རང་འཁྱེར་དགོས་བསམ་པའི་རེ་བ་ཡོད། ཐོབ་ཐང་ཡིན་ནའི་རེད། འགན་འཁྲི་ཡིན་ནའི་རེད། དེ་ངེས་པར་དུ་འཁུར་དགོས་པ་ཅིག་སོང་ཙང་། ཨ་ནི་གུས་པ་ལྷོ་ཤར་ཨེ་ཤ་ཡ་ཨོ་སི་ཁྲུ་ལི་ཡ་བཅས་པ་གི་ཨ་ནི་སྤྱི་འཐུས་འོས་མི་ལ་འདུག་སེ་བྱས་ནས་ལངས་ཡིན། སྐལ་བཟང་ཚེ་རིང་ལགས་ནི་ད་ལྟ་ཨོ་གླིང་རྒྱལ་ས་ཀེན་བེ་རའི་མངའ་སྡེའི་གཞུང་ཞབས་པ་ཞིག་རེད་འདུག། ཁོང་སྤྱི་ལོ་1986ལོར་བཙན་བྱོལ་དུ་སླེབས་ཏེ། ཐོག་མར་མ་སུ་རི་བོད་ཁྱིམ་དང་། དེའི་རྗེས་ལྡི་ལི་གཙུག་ལག་སློབ་གཉེར་ཁང་ནས་སློབ་མཐར་སོན་འདུག། ཁོང་གིས་སློབ་གྲྭའི་སྤྱི་ཁྱབ་རྒན་བདག་གནང་བ་མ་ཟད། ལྡི་ལིར་མཐོ་སློབ་འགྲིམ་སྐབས་ས་གནས་གཞོན་ནུ་ཚོགས་གཙོ་གནང་སྟེ། ལྡི་ལི་གཙུག་ལག་སློབ་ཆེན་དུ་བོད་ཀྱི་དུས་སྟོན་ཐེངས་དང་པོ་དེ་གོ་སྒྲིག་ཞུས་འདུག། མཐོ་སློབ་ཐོན་རྗེས་མ་སུ་རི་བོད་ཁྱིམ་སློབ་དགེ་གནང་བ་དང་། ཕྱི་ལོ་2003ནས་ཁྱོན་ལོ་ངོ་16ལྷག་ཙམ་དབུས་བོད་མིའི་སྒྲིག་འཛུགས་ཀྱི་གཞུང་ཞབས་པ་གནང་འདུག། གཞུང་ཞབས་ཀྱི་བརྒྱུད་རིམ་ཁྲོད་ཐོག་མར་ལྡི་ལི་དོན་ཁང་དང་། དེ་ནས་ཕྱི་ལོ་2005ནས་སྐབས་དེའི་བཀའ་བློན་ཁྲི་པ་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གི་ཐད་ཀའི་སྟངས་འཛིན་འོག་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་དྲུང་གནང་སྟེ། བོད་རྒྱའི་གནད་དོན་སྐོར་ཞིབ་འཇུག་ཞུ་རྒྱུ་སོགས་གལ་ཆེའི་ལས་འགན་མང་དག་ཅིག་བསྒྲུབས་ཡོད་པ་དང་། ལྷག་དོན་ཕྱི་ལོ་2008ལོར་འབྲེལ་མོལ་ཐེངས་བརྒྱད་པའི་སྐབས་རྒྱ་ནག་ལ་ཕེབས་མྱོང་ཡོད་པ་རེད་འདུག། ཕྱི་ལོ་2020ལོར་ཨོ་གླིང་དུ་གཞིས་སྤོས་གནང་རྗེས། ཀེན་བེ་རའི་བོད་རིགས་མཐུན་ཚོགས་དང་། ཨོ་གླིང་རྒྱལ་ཡོངས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ། གཞན་ཡང་སྐུ་ཚབ་དོན་ཁང་གི་རིག་གཞུང་བསྟི་གནས་ཁང་གི་འགན་འཛིན་ལྷན་ཚོགས་ནང་ཕྱག་ལས་གནང་བ་མ་ཟད། ADC བོད་དོན་ལྷན་ཁང་གིས་གོ་སྒྲིག་གནང་བའི་བོད་དོན་ཞུ་གཏུག་ནང་མཉམ་ཞུགས་ཀྱིས། ཕྱི་སྲིད་བློན་ཆེན་པེ་ནི་ཝོང་མཆོག་དབུས་པའི་གྲོས་ཚོགས་འཐུས་མི་མང་དག་ཅིག་མཇལ་འཕྲད་ཀྱིས་བོད་དོན་ཞུ་གཏུག་བྱེད་རྒྱུའི་གོ་སྐབས་བླངས་འདུག། ད་ལྟའི་ཆར་ཁོང་ཨོ་སི་ཀྲོ་ལི་ཡའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་དང་། གཟའ་མཇུག་བོད་ཡིག་སློབ་གྲྭའི་དང་བླངས་དགེ་རྒན་ཆེན་མོ་ཡིན་པ་རེད། སྤྱི་འཐུས་ལངས་དགོས་པའི་རྒྱུ་མཚན་འདྲ་བོ་འདི་ཡིན་ན། ང་ཚོ་བོད་པ་ད་ཅིག་བཙན་བྱོལ་ནང་ལོགས་ལ་ཅིག་ཤེས་ཡོན་གྱི་གོ་སྐབས་ཐོབ། ཨ་ནི་འདི་ནས་འཚར་ལོངས་བྱུང་རྒྱུ་ཚང་མ་ལ་ད་བོད་སྤྱི་པའི་དོན་དག་ལས་ཀ་བྱེད་འདི་ང་ཚོའི་འགན་རེད་བསམ་གྱི་འདུག། དཔེར་ན་2012ལོ་ལ་མ་སུ་རི་ཁྱིམ་ཚང་དབུ་བརྙེས་པའི་སྐབས་ལ་སྐུ་མདུན་ཆིབས་བསྒྱུར་གནང་ནས་སྐུ་མདུན་གྱིས་བཀའ་སློབ་འདི་འདྲས་ཅིག་ཕེབས་སོང་། ཨ་ནི་ཁྱེད་རང་ཚོ་སློབ་གྲྭ་ཐོན་ས་དེ་འདི་ནས་ཐོན་རེད། ཨ་ནི་ཁྱེད་རང་ཚོ་ས་ཆ་ག་བ་དེ་ནས་རེད། གནས་སྟངས་ག་འདྲས་ཅིག་ཡིན་ནའི་རེད། ཡིན་ནའི་བོད་སྤྱི་པའི་དོན་དག་འདི་ཁྱེད་རང་ཚོ་དཔྲལ་ཀོག་ས་ལ་མ་ཐུག་བར་དུ་བརྗེད་རྒྱུ་ཡོད་མ་རེད་ད། འདི་བཀའ་གནང་སོང་། འདི་ཡས་སོ་སོ་ལ་སེམས་ཤུགས་འཕར་ཡས་འདྲ་བོ་ཅིག་གནས་སྟངས་གཅིག་ཆགས་ཀྱི་འདུག་ཨ་ནི་དོན་དག་གཅིག་འདི་དཔེར་ན་ཁ་སང་ཉེ་ཆར་རང་སྤྱི་ཟླ་10པ་11ནང་ལོགས་ལ་ང་རྡ་རམ་ས་ལ་ལ་འདུག Australia Tibet Council གི་ཨ་ནི་བོད་དོན་རྒྱབ་སྐྱོར་བ་འདི་འདྲས་མི་བཅུ་གྲངས་ཅིག་ཁྲིད་ནས་འདུག་ཕར་འགྲོ་ཡའི་གོ་སྐབས་བྱུང་སོང་། འདིའི་སྐབས་ལ་ཡིན་ན་ཨ་ནི་སྐུ་མདུན་མཇལ་ཁ་ཞུས། ཨ་ནི་ནམ་རྒྱུན་ཡིན་ན་ཅིག་སྐུ་མདུན་གྱིས་ད་ཅིག་གཟའ་ཟླ་བ་ལྷག་པ་པ་སངས་འདུག་ཉི་མ་གསུམ་རིང་ག་འདུག་མི་མང་ལ་མང་མཇལ་འདི་འདྲས་གནང་གི་འདུག་ཡིན་ནའི་དུས་ཚོད་འདིའི་གཡས་གཡོན་འདི་བ་ལ་ཡིན་ན་རྦད་དེ་གཟའ་ཟླ་བ་ནས་བྱས་ནས་སྤེན་པ་བར་དུ་ཉི་མ་རྟག་པ་ཨ་ནི་མི་250 300 འདི་འདྲའི་བར་ལ་མཇལ་ཁ་གནང་དུས་ཙམ་པ་སྐུ་མདུན་གྱི་མཛད་འཆར་འདི་ཚོ་ཅིག་དེ་ག་རེ། སོ་སོའི་གི་མཇལ་དུས་ཙམ་པ་ཨ་ནི་ད་ང་ཚོ་འདི་འདྲས་བསྡད་ན་འདུག་སོ་སོའི་འཚོ་བ་དང་འདི་འདྲས་དོན་དག་ལ་འདུག་ལས་ཀ་བྱས་ནས་བསྡད་ན་འགྲིག་གི་མི་འདུག་བསམ་བསམ་འགྲོ། འདི་ང་ལ་ཤུགས་ཆེན་པོ་ཞེ་པོ་ཅིག་ཚོར་བ་སླེབས་སོང་། ཨ་ནི་འདི་མ་ཡིན་པའི་དཔེར་ན་ཨོ་སི་ཀྲོ་ལི་ཡ་དང་ས་ཆ་གཞན་དག་འདི་འདྲས་ནས་མང་པོ་ནས་འདུག་ད་ངོ་ཤེས་ཀྱི་ཡོད་རེད། འདི་མ་ཡིན་པའི་ཡང་ངོ་རྩ་བ་ནས་མ་ཤེས་པ་འདི་འདྲས་ཀྱི་ཞལ་པར་གནང་ནས་ཚོར་བ་རྣོན་པོའི་ཐོག་ནས་ད་ད་རིང་སྤྱི་འཐུས་ལ་ཁྱེད་རང་ལངས་ཐུབ་ན་ཡག་པོ་འདུག་ལངས་ཡས་ཀྱི་འཆར་གཞི་ཡོད་པས། འདི་འདྲས་གསུངས་ཙང་ཨ་ནི་ང་རང་སྤྱི་འཐུས་ལངས་ཡས་ཀྱི་ཐག་གཅོད་འདི་ཚོ་འདི་འདྲས་བྱས་ནས་བྱུང་སོང་། ཨ་ནི་འདི་གས་དཔེར་ན་ཆ་བཞག་ན་ང་རས་རྟེན་འབྲེལ་འདྲ་བོ་བརྩིས་ནས་སྤྱི་འཐུས་ལངས་ཀྱི་ཡིན་ལབ་པའི་གསལ་བསྒྲགས་དེ་ཨ་ནི་ཁ་སང་སྤྱི་ཟླ་11གི་ཚེས་པ་17སྐུ་མདུན་ལ་རྒྱལ་སྲིད་ཆོས་སྲིད་ཐུགས་འགན་བཞེས་པའི་ཉིན་མོ་འདི་ཨ་ནི་རྡ་རམ་ས་ནས་འདུག་གསལ་བསྒྲགས་བསྐྱངས་ཡས་ཀྱི་གོ་སྐབས་འདི་འདྲས་བྱུང་། འདི་བྱས་ནས་ཨ་ནི་སྤྱི་འཐུས་ལངས་དགོས་པའི་རྒྱུ་མཚན་གཙོ་བོ་འདྲ་བོ་འདི་འདྲས་ཡིན་ལགས། རྣམ་པ་ཚོས་གོང་དུ་གསན་གཟིགས་གནང་བའི་མི་སྣ་དེ་དག་ནི་སྐབས་18པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་རྒྱ་བལ་འབྲུག་གསུམ་ཕུད་པའི་ཨེ་ཤེ་ཡ་དང་ཨོ་སི་ཀྲོ་ལི་ཡ་སྤྱི་འཐུས་འོས་གཞིར་བཞེངས་མཁན་གྱི་མི་འགྲོ་གསར་བ་བཞི་ཡི་སོ་སོའི་ངོ་སྤྲོད་ཡིན་པ་རེད། མཚམས་འདི་ནས་འདི་ག་གསར་འགོད་པས་ཁོང་རྣམ་པ་ལ་མ་འོངས་པར་སྐབས་18པའི་སྤྱི་འཐུས་སུ་འོས་འདེམས་བྱུང་ཚེ་གལ་ཆེའི་གནད་དོན་གང་གི་ཐོག་ནུས་པ་འཕར་མ་སྤུངས་འཆར་དང་མང་ཚོགས་ལ་བརྡ་ལན་ཇི་ཡོད་བཀའ་འདྲི་ཞུས་ཡོད། མ་འོངས་པའི་འཆར་སྣང་དེ་སྒང་ལ་ཨ་ནི་སོ་སོའི་ངོས་ནས་ཨ་ནི་འབོད་སྒྲ་གསུམ་ཅིག་ཡོད། ཨ་ནི་དང་པོ་དེ་ཨ་ནི་འཐབ་རྩོད་དང་ཞུ་གཏུག་ཨ་ནི་འཐབ་རྩོད་དེ་ད་གལ་ཆེ་ཤོས་ནང་ཆེ་ཤོས་ཅིག་ང་རང་ཚོ་ཆབ་སྲིད་སྐྱབས་བཅོལ་བ་ཡིན་པ་ཅིག་དང་ཨ་ནི་སོ་སོ་དེ་རིང་སྤྱི་འཐུས་ལངས་དགོས་ཡས་ཀྱི་ཨ་ནི་གཙོ་བོ་གཅིག་དེ་ཨ་ནི་འཐབ་རྩོད་པའི་ངོ་བོ་ཐོག་ནས་འདུག་ལངས་ཀྱི་ཡོད། ཨ་ནི་སོ་སོ་ཡིན་པ་ཡིན་ན་ཨ་ནི་ལོ་མང་རིང་ག་ལ་འཐབ་རྩོད་ནང་ཞུགས་བྱས་ཨ་ནི་འགོ་ཁྲིད་བྱས་བྱས་ནས་ཏན་ཏན་གྱི་ཨ་ནི་ཅིག་ལོ་མང་རིང་ག་ཉམས་མྱོང་ཡོད་དུས་ཏན་ཏན་འཐབ་རྩོད་དེ་སྒང་ལ་ཤུགས་ཅིག་རྒྱག་ཐུབ་ཡ་དང་ཨ་ནི་འཐབ་རྩོད་ཀྱི་ནང་ལོགས་ལ་ད་ཅིག་བྱེད་སྟངས་བྱེད་ལུགས་མང་པོ་ཅིག་ཡོད་རེད་དེ། དེ་ནང་གལ་ཆེ་ཤོས་ཅིག་དེ་ཨ་ནི་ཞུ་གཏུག་ཅིག་ཆགས་བསྡད་ཤག་ཨ་ནི་སོ་སོ་ཡིན་པ་ཡིན་ན་ཨ་ནི་ཨོ་སི་ཀྲོ་ལི་ཡའི་དབུས་གཞུང་ནང་ལོགས་ལ་ཐེངས་བརྒྱད་ཅིག་ཞུ་གཏུག་བརྒྱབ་མྱོང་ཡོད་པ་དང་ཨ་ནི་ས་གནས་ལ་ཐེངས་བཞི་ཞིག་ཞུ་གཏུག་བརྒྱབ་མྱོང་ཡོད་པ་དེ་འདྲའི་གི་ཉམས་མྱོང་ཕུན་སུམ་ཚོགས་པ་ཅིག་ཡོད་ཡོང་དུས་ཏན་ཏན་འཐབ་རྩོད་དང་ཞུ་གཏུག་ནང་ལོགས་ལ་ཨ་ནི་ཅིག་ནུས་པ་ཅིག་སྤུངས་ཐུབ་ཀྱི་རེད་བསམ་གྱི་འདུག་གཉིས་པ་དེ་ཨ་ནི་གཞོན་སྐྱེས་ནུས་སྟོབས་གོང་འཕེལ་དེ་ཡིན། ཨ་ནི་གཞོན་སྐྱེས་དེ་ནང་ལོགས་ལ་གཙོ་བོ་དེ་ད་ང་རང་ཚོ་གལ་ཆེ་ཤོས་ཅིག་དེ་སྐད་ཡིག་ཆགས་བསྡད་ཤག་ད་སྐད་ཡིག་དེ་བརླག་པ་ཡིན་ན་ཨ་ནི་ང་ཚོ་ངོ་བོ་བརླག་འགྲོ་གི་ཡོད་དང་མི་རབས་བརླག་འགྲོ་གི་ཡོད་པ་དང་རྒྱལ་ཁབ་བརླག་འགྲོ་གི་ཡོད་དེ་འདྲས་ཀྱི་ཉེན་ཁ་ཅིག་མཐོང་གི་འདུག་ཨ་ནི་སྐད་ཡིག་དེ་ང་རང་ཚོ་མི་ཉམས་རྒྱུན་འཛིན་བྱེད་ཐུབ་ཡ་ཨ་ནི་འདི་སྒང་ལ་ཏན་ཏན་གྱི་གསར་བརྗེ་རིམ་པ་ཅིག་དེ་འདྲས་བྱེད་དགོས་ཡ་མ་འོངས་པ་དེ་ཚོ་སོ་སོ་བསམ་བློ་ཡོད། ཨ་ནི་འདི་ནས་གཅིག་སྒྲིལ་དེ་ཆགས་བསྡད་ཤག་སོ་སོ་འགོ་ཁྲིད་བྱེད་པའི་སྐབས་ལ་ག་དུས་ན་གཅིག་སྒྲིལ་དེ་དཔེ་མ་སྲིད་གལ་ཆེན་པོ་ཅིག་དང་ཨ་ནི་སོ་སོ་རང་ཉིད་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་ང་རང་ཚོ་བོད་པའི་གི་ཨ་ནི་བསམ་བློ་གཅིག་དང་ང་བོད་པ་ཡིན་བསམ་ཡས་ཀྱི་བསམ་བློ་གཅིག་མ་གཏོགས་ང་ཆོལ་ཁ་བྱེ་བྲག་པ་གི་མི་གཅིག་ཡིན་པ་བསམ་བློ་རྩ་བ་ཉིད་ནས་མེད་དེ་ངའི་གང་ཟག་ཅིག་ཡིན་དུས་ཨ་ནི་ཏན་ཏན་འདི་སྒང་གཅིག་སྒྲིལ་སྒང་ལ་ནུས་པ་ཆེན་པོ་ཅིག་སྤུངས་ཐུབ་ཀྱི་རེད་བསམ་གྱི་འདུག་ཨ་ནི་མཐའ་དོན་འདི་ཨ་ནི་མི་མང་གི་བདེ་སྡུག་ད་སོ་སོའི་འགོ་ཁྲིད་བྱེད་པའི་བརྒྱུད་རིམ་ནང་ལོགས་ལ་ཨ་ནི་མི་མང་ནང་ལོགས་ལ་དཀའ་ངལ་ག་རེ་ག་རེ་འཕྲད་ཀྱི་ཡོད་མེད་དེ་གས་ཚང་མ་སོ་སོ་རྒྱུས་ལོན་ཡོད་པ་ཐོག་ནས་ཨ་ནི་ཅིག་མི་མང་གི་བདེ་སྡུག་སྒང་ལ་ག་དུས་ཡིན་ན་ཅིག་ལས་ཀ་བྱེད་དེ་ངས་གང་ཟག་ཅིག་ཆགས་བསྡད་ཡོད། ཨ་ནི་ངས་དཔེ་མཚོན་རེ་ཟུང་ཅིག་ཞུ་བ་ཡིན་ན་ཨ་ནི་དཀའ་ངལ་ཆེ་གཅིག་དེ་ཨ་ནི་ད་ལྟ་ང་ཚོ་ཨོ་སི་ཀྲོ་ལི་ཡ་ནང་ལོགས་ལ་སྐྱེས་ལོ་སྐྱེས་ཚེས་ཀྱི་དཀའ་ངལ་ཆགས་བསྡད་ཡོད་རེད། འདི་སྒང་ལ་སོ་སོ་ཤུགས་རྒྱབ་བྱས་ནས་ཨ་ནི་བོད་པ་མང་པོ་ཅིག་ལ་ཨ་ནི་ནོར་བཅོས་བྱེད་ཐུབ་པ་བྱུང་སོང་། ཨ་ནི་དེ་དེ་བཞིན་གྱི་ཨ་ནི་ཅིག་མི་སེར་ཡིག་ཚད་ལ་སོགས་པ་དེ་འདྲས་ཀྱི་ཨ་ནི་སོ་སོའི་ངོས་ནས་ད་ཅིག་ཞབས་འདེགས་ཞུ་ཡས་ཀྱི་གོ་སྐབས་མང་པོ་བྱུང་སོང་། ལགས་སོ། ཨ་ནི་འདི་སོང་ཙང་ཨ་ནི་དེ་རིང་སོ་སོ་མ་འོངས་པའི་འབོད་སྒྲ་གསུམ་འདི་སྒང་ལ་ཏན་ཏན་ཤུགས་རྒྱག་ཡིན་ཞུ་ཡས་ཡིན། ད་ང་རང་འདས་པའི་ལོ་20ལྷག་དེ་ལ་ང་ཨོ་སི་ཀྲི་ལི་ཡ་གི་གྲོས་ཚོགས་དང་དེ་ནས་ཨོ་སི་ཀྲི་ལི་ཡ་གི་སྲིད་དོན་མི་སྣ་མང་པོ་ཞིག་ལ་ཐུག་ཡོད་རེད། ཕལ་ཆེར་བརྒྱ་ཕྲག་ཅིག་ལ་ཐུག་ཡོད་རེད། དེ་སྐབས་དེ་ལ་སོ་སོ་ཆབ་སྲིད་བཙོན་པ་ཡིན་པའི་ལོ་རྒྱུས་དང་དེ་ནས་སོ་སོ་གི་ད་བོད་དོན་ཉམས་ཞིབ་པ་ཟིག་ཡིན་པའི་ཆ་ནས་བོད་ཀྱི་གནས་སྟངས་ལ་རྒྱུས་ལོན་ཡོད་དུས་སྒང་ལ་སོ་སོ་གི་དངོས་སུ་མྱོང་བའི་ཉམས་མྱོང་དང་དེ་ནས་སོ་སོ་གི་བོད་དོན་སྒང་ལ་ཨ་ནི་གནས་ཚུལ་དེ་ཚོ་ཁོ་ཚོ་ངོ་སྤྲོད་བྱས་དུས་ཁོ་རང་ཚོའི་ངོས་ནས་དོ་སྣང་ཆེན་པོ་དང་དེ་ནས་བོད་དོན་སྒང་ལ་རྒྱབ་སྐྱོར་བྱེད་ཡ་དེ་ལ་གང་ལ་གང་འཚམ་གྱི་ནུས་པ་ཐོན་ཡོད་རེད། འདི་བྱས་དུས་སོ་སོ་ལ་བོད་མི་མང་སྤྱི་འཐུས་ཀྱི་མཚན་གནས་ཅིག་ཞབས་བཀྱག་ཅིག་རག་ཡིན་ན་ཨ་ནི་སོ་སོ་གི་བོད་དོན་ཞུ་གཏུག་གི་སྒང་ལ་སོ་སོ་གི་གཟེངས་སུ་ཐོན་པའི་ཨ་ནི་ནུས་པ་ཐོན་གི་རེད། ད་ག་ནང་བཞིན་གྱི་ད་བོད་རིགས་ཚོགས་པ་ཁག་གི་ནང་ལ་ང་རང་ད་ལས་ཀ་ལོ་མང་པོ་གི་རིང་ལ་བྱས་པ་རེད། ད་འདི་གནས་སྐབས་དེ་ཡིན་ན་ང་རང་ས་གནས་ནིའུ་ཁ་སིལ་གི་ཚོགས་གཙོ་དང་ཨོ་སི་ཀྲི་ལི་ཡ་རྒྱལ་ཡོངས་བོད་རིགས་མཐུན་ཚོགས་པ་གི་ཚོགས་གཙོ་ཡིན་པའི་ཆ་ནས་ བོད་རིགས་ཚོགས་པ་ནང་ཁུལ་གྱི་དཀའ་ངལ་དང་ཨ་ནི་དེ་ལ་ཡར་རྒྱས་གཏང་དགོས་ག་རེ་ཡོད་མེད་དེ་ཚོ་ལ་སོ་སོ་ལ་ཧ་ཅང་ད་སོ་སོ་ལ་འཆར་གཞི་དང་ཨ་ནི་དེ་འདྲ་ཡོད་པའི་སྒང་ནས་དེའི་སྒང་ལ་ནུས་པ་ཐོན་གྱི་རེད་བསམ་གྱི་འདུག་གསུམ་པ་དེ་ལ། ང་ཚོ་ད་འདས་པའི་ལོ་གཉིས་ཀྱི་རིང་དེ་ལ་ང་རང་བོད་དོན་དང་བླངས་ད་ལྟ་V-TAG གི་མཉམ་དུ་གཞོན་སྐྱེས་མང་པོ་མཉམ་དུ་ཨ་ནི་བོད་དོན་ཞུ་གཏུག་ལ་འགྲོ་གི་ཡོད་རེད། དེ་ཚོ་ཡིན་དུས་གཞོན་སྐྱེས་ཁོ་རང་ཚོ་གི་བསམ་བློ་བཏང་སྟངས་དང་གཞོན་སྐྱེས་ཀྱི་དཀའ་ངལ་དེ་ནས་གཞོན་སྐྱེས་དེ་ཚོ་གི་རེ་བ་ག་རེ་ཡོད་མེད་དེ་སོ་སོ་ལ་ཧ་ཅང་ཨ་ནི་རྒྱུས་ཡོད་པའི་སྒང་ནས་ཨ་ནི་དེ་ཚོ་གསུམ་གྱི་སྒང་ལ་སོ་སོ་གི་གཟེངས་སུ་ཐོན་པའི་ནུས་པ་ཐོན་གྱི་རེད་བསམ་གྱི་འདུག་གུས་པའི་གི་ད་གཙོ་བོའི་གི་ལས་འགན་དེ། བོད་རང་བཙན་གླེང་སློང་། ཨ་ནི་གྲོས་ཚོགས་སྲུང་སྐྱོབ། བོད་ནང་གི་སྐུ་ལུས་མེར་སྲེག་ཤོར་གནང་བ་དང་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་གང་ལྟར་སྲོག་གི་འགྲོ་གྲོན་གཏོང་མཁན་ཡོངས་སུ་རྫོགས་པའི་གི་བཀའ་དྲིན་རྗེས་དྲན་དང་། ཨ་ནི་མ་འོངས་པ་ལ་སེམས་ཤུགས་སྤར་ཡས་དང་དེ་འདྲས་ཀྱི་ཆེད་དུ་ད་རེས་ངས་གྲོས་ཚོགས་ནང་ལོགས་ལ་ཨ་ནི་གླེང་སློང་ཆེན་པོ་ཅིག་ཡ་ཞུ་ཡས་གཅིག་གལ་ཆེ་ཤོས་གཅིག་དེ་བྱས། ཨ་ནི་བོད་རང་བཙན་གླེང་སློང་དེ་ངེས་པར་དུ་ཞུ་དགོས་ཀྱི་ཡོད་རེད། དེ་སོང་ཙང་ཨ་ནི་ངས་ཡ་གཙོ་བོའི་ལས་འགན་དེ་ཡིན། ཨ་ནི་དེ་འདྲས་ཅིག་སོང་ཙང་ཨ་ནི་མི་མང་གི་ཕྱོགས་ནས་ཡིན་ནའི་ང་ལ་རྒྱབ་སྐྱོར་ཤུགས་ཆེན་པོ་གནང་གི་རེད་བསམ་གྱི་འདུག་མི་མང་གིས་ང་ལ་ངེས་པར་དུ་རྒྱབ་སྐྱོར་གནང་གི་རེད། དེ་སོང་ཙང་ཨ་ནི་ངས་མི་མང་གི་མངོན་འདོད་དེ་སྒྲུབ་ཐུབ་ཀྱི་ཡོད། ཨ་ནི་མི་མང་རྣམ་པ་ཚོ་གི་རྒྱབ་སྐྱོར་དེ་ང་ལ་ངེས་པར་དུ་གནང་རོགས་གྱིས་ཞུ་ཡ་ཡིན། ད་ང་སྤྱི་འཐུས་གལ་སྲིད་ཆགས་སོང་ན་ད་མི་མང་གིས་ང་ལ་རྒྱབ་སྐྱོར་བྱས་ནས་སྤྱི་འཐུས་ཀྱི་འོས་མི་ལ་བདམས་སོང་ན་ཨ་ནི། འཆར་གཞི་ག་རེ་ཡོད་པས་ལབ་པས་འདི་རེད་ཤག་ཨ་ནི་ངའི་འཆར་གཞི་འདྲ་བོ་འདི་གཙོ་བོ་འདི་ད་ལྟ་ངས་བོད་དོན་ཞུ་གཏུག་བྱེད་ཡས་འདི་བྱས། བོད་དོན་ཞུ་གཏུག་འདི་ཨ་ནི་གཅིག་གཙོ་བོ་འདི་ད་ཅིག་བོད་རྒྱ་ཞི་མོལ་ཡོང་ཡས་ལ་བོད་དོན་ཞུ་གཏུག་བྱེད་དགོས་ཡས་འདི་ངས་ད་འཆར་གཞི་འདྲ་བོ་ཅིག་གཙོ་བོ་འདྲ་བོ་ཅིག་ང་རང་གལ་ཆེ་ཤོས་འདྲ་བོ་ཅིག་བརྩི་གི་ཡོད། དཔེར་ན་ཆ་བཞག་ན་ང་ད་ལྟ་བསྡད་ས་འདི་ང་ཁེན་བྷ་ར་རེད། ཨ་ནི་ངའི་རྒྱབ་ལོགས་ལ་ད་ལྟ་ཁྱེད་རང་ཚོས་གཟིགས་ཀྱི་རེད། འདི་ཨོ་སི་ཀྲོ་ལི་ཡ་གི་གྲོས་ཚོགས་བསྡད་ཡོད་རེད། འདི་ཡིན་དུས་ཙམ་པ་ང་བསྡད་ས་བསྡད་ཡིན་དུས་ཙམ་པ་ཨོ་སི་ཀྲོ་ལི་ཡའི་གྲོས་ཚོགས་འཐུས་མི་ཚོ་མཇལ་ལ་ཡང་གོ་སྐབས་ཀྱིས་ང་ལ་མང་ང་ཡོད་རེད་ཞུ་གཏུག་བྱེད། དཔེར་ན་ཆ་བཞག་ན་ང་ཚོས་ད་ཨོ་སི་ཀྲོ་ལི་ཡ་ཊི་བེཊ་ཀའུན་སིལ་གྱི་འགོ་ཁྲིད་ནས་ང་ཚོ་དེ་ཨོ་སི་ཀྲོ་ལི་ཡ་ལ་ལོ་ལྟར་རེ་བཞིན་ཞུ་གཏུག་བྱེད་ཀྱི་རེད། ད་ཞུ་གཏུག་བྱས་ནས་གྲུབ་འབྲས་འདྲ་བོ་འདི་ང་རང་མངོན་སུམ་དུ་རྦད་ཁོ་རང་གསལ་པོ་བྱས་ནས་མཐོང་སོང་། ང་ཚོ་ལོ་གཉིས་གསུམ་ནང་ལོགས་ལ་ཨ་ནི་མ་འོངས་པའི་རྒྱལ་བ་རིན་པོ་ཆེའི་ཡང་སྲིད་སྐོར་ལ་ཨ་ནི་རྒྱ་ནག་གཞུང་ལ་ཐེ་ཇུས་དང་འདི་འདྲའི་རྦད་དེ་ཅིག་ཡང་སྲིད་ངོས་འཛིན་བྱེད་ཐེ་ཇུས་དབང་ཆ་སྤྲད་ཡོད་མ་རེད་ལབ་པས་འདི་ང་ཚོས་ལོ་ཁ་ཤས་ཀྱི་བསྟུད་མར་འདུག་ཕ་ཞུ་གཏུག་འབད་བརྩོན་བྱས་རེད། ཨ་ནི་ཉེ་ཆར་རང་ཨོ་སི་ཀྲོ་ལི་ཡ་གཞུང་གིས་ད་ལངས་ཕྱོགས་གསལ་བོ་འདྲ་བོ་ཟིན་ནས་ཁ་སང་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐུ་ཚབ་ཀྱིས་ག་རེ་གསུངས་རེད་ལབ་ན། ཨ་ནི་རྒྱལ་བ་རིན་པོ་ཆེ་ཡི་ཡང་སྲིད་འདི་མཚན་རང་སྨོས་བཞིན་རྒྱལ་བ་རིན་པོ་ཆེ་ཡང་སྲིད་འདི་ཡིན་ན་ཨ་ནི་རྒྱ་ནག་གཞུང་ལ་ཨ་ནི་ངོས་འཛིན་བྱེད་ཡས་དང་ཐེ་གཏོགས་བྱེད་ཡས་ཀྱི་དབང་ཆ་རྩ་བ་ནས་ཡོད་མ་རེད་ལབ་ནས་གསལ་བོ་ཞུས་སོང་། འདི་ཡིན་དུས་ཙམ་པ་ཞུ་གཏུག་བྱེད་ཡས་འདི་ངས་གལ་ཆེན་པོ་མཐོང་གི་འདུག་འདི་ཡས་ངས་བོད་རྒྱ་ཞི་མོལ་གྱི་སྐོར་ལ་ཞུ་གཏུག་བྱེད་ཡས་འདི་གལ་ཆེན་པོ་ག་ཅིག་བརྩི་གི་ཡོད་ལབ་ན། དཔེར་ན་2002ནས་བྱས་ནས་2010བར་དུ་ཨ་ནི་བོད་རྒྱ་ཞི་མོལ་ཡོད་པའི་སྐབས་ལ་ང་རང་དངོས་སུ་འདིའི་ནང་ལོགས་ལ་ལས་ཀ་བྱས། ཨ་ནི་སྐུ་ཚབ་ཚོགས་ཆུང་ནང་ལོགས་ལ་རྒྱ་ནག་ལ་འདུག་འགྲོ་མྱོང་ཡོད། འདི་འདྲ་ཡིན་དུས་ཙམ་པ་ཨ་ནི་བོད་རྒྱ་ཞི་མོལ་ཡོད་པའི་སྐབས་ལ་འཛམ་གླིང་རྒྱལ་ཁབ་ཀྱི་དབུ་ཁྲིད་ཚོ་རེད། གསར་འགོད་པ་རེད། རྒྱལ་ཁབ་རེད། འདི་ཚོ་ཚང་མས་བོད་པའི་སྐོར་ལ་རྦད་དེ་དོ་སྣང་ཤུགས་ཆེན་པོ་ཞེ་པོ་ཅིག་བྱས་ནས་ཨ་ནི་བོད་ཀྱི་གནད་དོན་འདི་གང་ལྟར་འདུག་ཚ་ཚ་འུར་འུར་འདྲ་བོ་ཅིག་མ་ཡལ་བ་བྱས་ནས་ཅིག་ཡོད་རེད། ཡིན་ནའི་2010ནས་བྱས་ནས་ད་ལྟ་བར་དུ་ད་བོད་རྒྱ་ཞི་མོལ་མེད་པའི་རིང་ལ་ཁྱེད་རང་ཚོ་ཚང་མས་མཁྱེན་གྱི་རེད། ཅིག་འཛམ་བུ་གླིང་ནས་དོ་སྣང་ག་ཚོད་ཡོད་རེད། འདི་ཡིན་དུས་ཙམ་པ་བོད་རྒྱ་ཞི་མོལ་འདི་གི་གྲུབ་འབྲས་ག་ཚོད་ཡོད་མེད་འདི་དོན་དག་གཉིས་པ་རེད། ཡིན་ནའི་བོད་ཀྱི་གནད་དོན་འདི་གསོན་པོ་ལ་གནས་ཐུབ་ཡས་འདི་ཡིན་དུས་ཙམ་པ་ངས་བོད་རྒྱ་ཞི་མོལ་འདི་གང་ལྟར་ཡོང་ཐུབ་ཡས་འདི་འགོ་བཙུགས་ཡས་ཅིག་གལ་ཆེན་པོ་ཞིག་འདུག་འདི་ངས་འབད་བརྩོན་བྱེད་ཡས་གཅིག་ཡིན། འདི་ཞུ་ཡས་ཡིན། འདི་མ་ཡིན་པའི་དཔེར་ན་ཆ་བཞག་ང་འདྲ་བོ་ཅིག་ན་རྡ་རམ་ས་ལ་བཀའ་དྲུང་ཡིག་ཚང་ནང་ལོགས་ལ་ལོ་15ལྷག་བསྡད་ཡིན། དེ་ཡིན་དུས་ཙམ་པ་རྡ་རམ་ས་ལ་ད་ཅིག་བཀའ་ཤག་འཛིན་སྐྱོང་བཀའ་ཤག་གི་ཅིག་ཕྱག་ལས་གནང་ཡས་ཀྱི་གནང་ཕྱོགས་དང་། འདི་ནས་གྲོས་ཚོགས་དཔེར་ན་ཆ་བཞག་ན་ང་ཚོ་ད་རྡ་རམ་ས་ལ་གྲོས་ཚོགས་ལ་ཟུར་ཉན་ལ་འགྲོ་གི་ཡོད་རེད། ཨ་ནི་འདི་མ་ཡིན་པའི་གྲོས་ཚོགས་ནང་ཚོགས་ལ་ང་ཚོ་གང་ལྟར་ཅིག་གྲོས་ཚོགས་ཀྱི་ལས་རིམ་འདི་ཚོ་ཉན་དགོས་རེད། དེ་ཡིན་དུས་ཙམ་པ་གྲོས་ཚོགས་ནང་ལོགས་ཀྱི་ལས་རིམ་དང་བྱེད་ལུགས་བྱེད་སྟངས་དེ་ཚོ་ཡང་ཚང་མ་ཡག་པོ་ཞེ་པོ་ཅིག་ངས་ཤེས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་ང་ལ་རྡ་རམ་ས་ལ་རྦད་རྒྱུས་དཔེ་ཡག་པོ་ཡོད་རེད་ཟེར་ལབ་ནས་ངས་ཞུས་བཞག་ན་འགྲིག་གི་ཡོད་རེད་བསམ་གི། འདི་འདྲ་ཡིན་དུས་ཨ་ནི་འདི་གི་རྒྱུ་མཚན་གྱིས་ང་ལ་ཅིག་མི་མང་གི་འོས་བླུག་ཡས་ཀྱི་འདི་ཆ་རྐྱེན་གཅིག་ཚང་གི་ཡོད་རེད་བསམ་གི་འདུག་རྣམ་པ་ཚོ་ཨ་ནི་ང་ལ་འོས་ཤོག་བླུག་དགོས་ཀྱི་ཨ་ནི་རྒྱུ་མཚན་གཙོ་བོ་དེ་ཨ་ནི་ཤེས་འཇོན་གཉིས་ལྡན་བྱས། ཨ་ནི་ཨོ་སི་ཁྲེ་ལི་ཡའི་ནང་ལོགས་ལ་ཨ་ནི་ལོ་18གྱི་ཨ་ནི་ཅིག་སྤྱི་ཚོགས་ཞབས་ཞུ་དང་ཨ་ནི་ཆབ་སྲིད་ཀྱི་ལས་དོན་ཐོག་ལ་ཉམས་མྱོང་ཆེན་པོ་ཡོད་པ་དང་། ཨ་ནི་དེ་ནས་གལ་ཆེ་ཤོས་དེ་ཨ་ནི་སོ་སོ་ལ་འགན་འཁྲི་ག་འདྲ་ཞིག་སྤྲད་པ་ཡིན་ན་ཨ་ནི་འགན་འཁྲི་དེ་ལྷག་བསམ་རྣམ་དག་ཐོག་ནས་ཨ་ནི་འགན་འཁྲི་ཞུ་གི་ཡོད་པ་དང་། ཨ་ནི་མི་མང་གི་ དཀའ་ངལ་དང་བདེ་སྡུག་འདི་སྒང་ལ་ཏན་ཏན་སོ་སོ་ཚོར་བ་ཆེན་པོ་ངང་ནས་ཨ་ནི་ཅིག་གང་ཐུབ་ཐུབ་ཀྱི་འབད་བརྩོན་སེལ་ཐབས་འབད་བརྩོན་བྱེད་མཁན་དེ་འདྲའི་གང་ཟག་ཅིག་ཆགས་ཡོད་དུས། ཨ་ནི་རྣམ་པ་ཚོའི་ངོས་ནས་མ་འོངས་པ་སོ་སོའི་སྤྱི་འཐུས་ཆགས་པ་ཡིན་ན་རྣམ་པ་ཚོས་ཀྱི་དེ་ཨོ་སི་ཀྲོ་ལི་ཡའི་ནང་ལོགས་ལ་ཨ་ནི་ཅིག་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ངོས་ནས་དཀའ་ངལ་སེལ་ཐུབ་པའི་དེ་འདྲའི་གི་ཨ་ནི་ཅིག་ལམ་ཁ་དེ་འདྲ་ཡོད་པ་ཡིན་ན་ཏན་ཏན་དེ་སྒང་ལ་འབད་བརྩོན་ཞུ་ཡས་ཀྱི་ཆོད་སེམས་བརྟན་པོ་ཡོད་ཞུ་ཡས་ཡིན། ཐུགས་རྗེ་ཆེ། ཨོ་དེ་ནས་མཐའ་དོན་དེ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་དང་བརྟན་པ་དང་། དེ་ནས་བོད་གཞིས་བྱེས་ལྷན་འཛོམས་ཀྱི་ཉི་མ་མྱུར་དུ་ཤར་བའི་སྨོན་འདུན་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། ད་ངས་མི་མང་གི་མངོན་འདོད་དེ་ངེས་པར་དུ་ངས་སྒྲུབ་ཐུབ་ཀྱི་རེད། དེ་འདྲ་སོང་ཙང་ལྷོ་ཤར་ཨེ་ཤ་ཡ་ཨོ་སི་ཁྲུ་ལི་ཡ་བཅས་པའི་གི་ཕྱིས་སུ་ཕེབས་མཁན་བོད་མི་རྣམ་པས་ངེས་པར་དུ་ང་ལ་འོས་དེ་གནང་བྱས་ནས་འགན་ཆེན་པོ་དེ་ང་ལ་བསྐུར་རོགས་གནང་། ངས་ད་ལྟའི་གི་ཆ་ལ་ག་རེ་གི་ཐོག་ཡིན་པ་ཡིན་ནས་ཡོད་ཚད་བློས་བཏང་གིས་མི་མང་གི་རེ་བ་ཡོངས་སུ་རྫོགས་པ་སྐོང་ཐུབ་པ་བྱེད་ཡ་ཡིན། ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། ང་འདྲ་བོ་བྱས་ན་ལངས་ཕྱོགས་བརྟན་པོ་ཞེ་པོ་ཅིག་ཡིན། དཔེར་ན་ཆ་བཞག་ན་ཅིག་ལངས་ཕྱོགས་ག་ལབ་དགོས་རེད། ད་ཐེམ་པའི་སྒང་ལ་སྒོམ་བསྡད་རྒྱུ་འདྲ་བོ་ཅིག་སོ་སོའི་ཁེ་ཕན་ལ་ལྟ་ནས་ཕར་ཡང་ཡོར་ཆོག་ཆོག་ཚུར་ཡང་ཡོར་ཆོག་ཆོག་འདི་འདྲས་མེད། གཙོ་བོ་འདི་ངས་རྒྱལ་བ་རིན་པོ་ཆེའི་བཀའ་དགོངས་དང་དགོངས་པ་གཙུག་ཏུ་བཀུར། བཙན་བྱོལ་བོད་མིའི་གི་བཅའ་ཁྲིམས་གཙུག་ཏུ་བཀུར། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་འདི་གཞི་བཞག་པའི་ཐོག་ནས་ཨ་ནི་ལྷག་བསམ་རྣམ་དག་གི་ལས་ཀ་བྱེད་ཡས་འདི་ངས་ཆོད་སེམས་བརྟན་པོ་ཡོད། འདི་བྱས་ནས་ཨ་ནི་མི་མང་གིས་ང་ལ་འདུག་རྒྱབ་སྐྱོར་གནང་རོགས་གྱིས། འདི་འདྲས་ཞུ་ཡ་ཡིན། ཨ་ནི་མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་ཨ་ནི་བོད་དོན་བདེན་མཐའ་མྱུར་དུ་གསལ་བའི་གི་སྨོན་ལམ་རྒྱག་གི་ཡོད། བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། དེ་རིང་གི་ལས་རིམ་སྙན་སྒྲོན་ཞུས་ཟིན་པ་ཡིན། སྤྱི་ལོ་2026ལོའི་སྲིད་སྤྱི་གཉིས་དང་འབྲེལ་བའི་དམིགས་བསལ་ལས་རིམ་རྗེས་མའི་ནང་། སྐབས་18པའི་ཆོས་བརྒྱུད་སྤྱི་འཐུས་ཀྱི་འོས་མིར་བཞེངས་མཁན་མི་འགྲོ་གསར་བ་རྣམས་ངོ་སྤྲོད་ཞུ་རྒྱུ་ཡིན་པས། དེ་དོན་གསན་གཟིགས་ཡོང་བ་ཞུ། བཀྲ་ཤིས་བདེ་ལེགས།